ཨོ་སོ་སོ། ཡ་ད་good morning ལྷན་རྒྱས། ད་དེ་ཉི་མ་གསུམ་པ་ཆགས་འགྲོ་སོང་། ད་ང་ཚོ་ད་འདི་ཨམ་བ་ལ་སའིཌ་ལ་བསྡད་ཡིན་པ། ཨ་མ་དང་པོ་ཆར་པ་ཡོད་ཁྱེད་རང་ཚོ་རྒྱག་སྐད་ང་ད་བན་ཅུ་ལྟ་ད་དེ་པུ་ར་རློན་པ་ཆགས་སྐད་དེ་པུ་ར་དཀོན་མཆོག་གསུམ་དེ་ག་ར་ཟུར་ད་ག་ར་ཆུ་ཡོད་ནི་མང་པོ་ལི། པུ་ར་རློན་པ་དཀོན་མཆོག་གསུམ་དེ་མ་ཁ་རབ་བྱོར་མོ། ཨ་མ་མ། སྐྱིད་པོ་ཞུ་བྱུང་ས་ཡིན་ནའི་ཡོ། ཚ་བོ་པ་འགྲོ་ས་ད་ག་རེ་ཡིན་ན་མིན་ན། ཁ་ལག་ཡག་པོ་བྱུང་སོང་མེན་ཁ་ལག་རེད་བ་ད། ཨ་ནི་འཐབ་རྩོད་ད་ལས་ཀ་ད་ཡིན་པ་བྱེད་རོ། ད་མེན་དེ་ཡང་ཌའེཊ་དེ་ཡག་པོ་དགོས་འདུག་ད་ད་ལྟ་ཞོགས་ཀའི་ཆུ་ཚོད་7པ་7པ་ཟིན་ཚར་ཞིག་རོ། ཨ་ནི་7པ་ནས་8པ་དག་བྷྲེག་ཕཱསྚ་ཡིན་ལབ་སོང་། ཨ་ནི་ཕལ་ཆེར་མུབ་ཆུ་ཚོད་9པ་ནས་ཕལ་ཆེར་མུབ་བྱེད་ཡིན་ཚར། ད་ད་ལྟ་ཕྱི་ལོགས་ཆར་པ་རྒྱག་དེ་ཞིག་ད། ད་ལྟ་ཞོགས་ཀས་རེད་ད། དེ་ང་ཚོ་བསྡད་ས་རུམ་ guys དེ་ check this out དེ་ང་ཚོ་རུམ་ཨེ་འདྲ་འདྲ་བོ་ཞིག་བསྡད་ཡོད་ད་པུ་ར་དེ། ང་ཚོ་སོང་ཟེར་དོ། ཨེ་སའིཌ་ལ་ཨེ་སི་ཡག་ག་འགྲོ་རྒྱུ་ཡོད་ས་དེ་བ་ལ་ད་ཨེ་སི་འགྲོ་མི་འདུག་རླུང་བུ་གྲང་མོ་སླེབས་མ་སོང་། ཨོ་ཁེ་རེད་དེ། སན་ཌེ་ཡོད་པ་རེད་ལ་ཡིན་དེ། ཨོ་ཁེ། རྣམ་པ་ཚོ་ད་དེ་རིང་སྟོན་གི་སྟོན་ཆེ་བོ་རོ། ད་མདང་དགོང་དག་དེ་ལ་ཆེ་བོ་ལས་ཆར་པ་རྒྱབ་ར་བརྙན་ཐུང་ལེན་ཐུབ་མ་སོང་། ད་ད་ལྟ་ཞོགས་ཀས་འདུག་ཕྱིན་རྣམ་པ་ཚོ་དང་མཉམ་དུ་ཡང་མཇལ་འཕྲད་བྱེད་ཉི་མ་གསུམ་པ་རོ། ཨོ་ཁེ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྟོན་གི་སྟོན་ཆེ་བོ་རོ། ད་དེ་རིང་ཉི་མ་འདི་ཡང་ཡག་པོ་འགྲོ་བའི་སྨོན་ལམ་ཡོད་ད། ད་ད་ལྟ་བར་དུ་ང་ཚོ་གུ་རུབ་ནང་ལོགས་ལ་སྐྱོན་ཆག་འདྲ་བོ་ད་གས་ཁུ་བྱུང་མ་སོང་། དེ་ཡང་ཡང་ལམ་འགྲོ་ཅིག་རེད་བསམ་གི་འདུག་རོ། ཨོ་ཁེ། ཡ་ཨ་ནི་ཚེ་རིང་། དེ་ནི་རྣམ་པ་ཚོ་ཕྱིན་ད་ང་ཚོ་བྷྲེག་ཕཱསྚ་ཚར་སོང་། ད་ཐོན་འགྲོ་ཡ་རེད་ད། ད་ཡིན་ནའི་ཕྱི་ལོགས་ཆར་པ་ཆར་པ་རྒྱག་འདུག་ད་ཆར་པ་འཛེམ་མེད་རེད་ད། ཆར་པ་སྐྱེལ་འགྲོ་ཡ་རེད་ད་འདུག་དེ་དེ་རེད་རེད་ལ་ཡིན་དེ། ད་ང་ཚོ་དེ་སྔ་ཡིན་པ་ད་རིང་ཧ་རི་ཡ་ལི་ཌ་བ་ལ་བཀག་སོང་། ཨ་མ་སྨྱོན་པ་རེད་ཤག་ཇོ་བོ་རིན་པོ་ཆེ། ད་ཆར་པ་རྒྱག་ཕྱི་ལོགས་གནམ་གཤིས་ད་དཀོན་མཆོག་གསུམ་ weather amazing ཨ་མ་མ་ཡོད་ཀྱོ། ཇོ་བོ་རིན་པོ། དེ་ཆར་པ་རྒྱག་སྐད་དཀོན་མཆོག་གསུམ་ཝ། དེ་ཇོ་བོ་རིན་པོ། ད་འགྲོ་ཡ་རེད་ད། འཐབ་རྩོད་རོ། འགྲོ་རྒྱུ་རང་རེད། དཀོན་མཆོག་མ་རེད་ཨ་ཅོ། འགྲོ་ཡ་རོ་ཆར་པ་རྒྱག་སིང་ཧ་རོ་ཆར་པ་རྒྱག་ཇོ་བོ་རིན་པོ། འགྲོ་ཡ་རེད་ད་དངོས་གནས་འོ་ར། སིང་ལ་རེད་ལེ་དོག་ལོ་པུ་ར་ཧམ་ཅིག་བོར་ཏེ། དཀོན་མཆོག་གསུམ། སྨྱོན་པ་རེད་ལེ། སྨྱོན་པ་རེད་ལེ། སྨྱོན་པ་རེད་ཅེ་ད། ཨ་ན་ར་རེད་ལེ། ཨ་ན་ར་རེད་ཅེ། དེ་དཀོན་མཆོག་གསུམ། ལེ་ལོ་ཤག་མར་ད་ཡང་ང་ཚོ་གི། करेगा ལེ་ཅོ་བན་ད་करेगा कुछ। चाहे हो या ना हो करेगा। ད་ཐོན་ཡར་ད་ད་ད་ནི་དེ་ནས་ཡོད། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་རེད་ཟེར་ལབ་ན་རོ། 8པ་ཟིན་པ་སྐར་མ་5་རེད་ཤག་ད་དེ་ནས་ཌའི་རེཀ་ང་ཚོ་ག་རེད་ཅན་དི་གར་རོ་ད་ད་ར། ཅན་དི་གར་ད་ཅན་དི་གར་འགྲོ་ཡ་རེད་ཤག་རོ། རྣམ་པ་ཚོ་སྟོན་གི་སྟོན་ཆུ་ད་དེ་ནས་མ་ཕལ་ཆེར་པུ་ར་ད་ཧའི་ཝེ་རེད་ད། ད་ལྟར་ལམ་ཁ་ད་པུ་ར་ཡོད། སྨྱོན་པ་རེད་ལེ་ལམ་ཁ་དེ་ཚོ་ད་ཨོ་ཁེ་རེད་ད། ད་ཡིན་ན་ལེ་སི་རོ་ག་འདྲ་ཆགས་ཀྱི་འདུག་མ་རེད། ཨོ་ཁེ། ད་པུ་ར་ཏེར་བྱེད་དུ་དེ་ད་འགྲོ་ཡ་རེད་དེ་སིང་ལ། རེད་དོ། ང་ཚོ་ཉལ་ས་སྟོན་རོགས་རྣམ་པ་ཚོ། ཡང་ང་ཚོ་ཉལ་ས་དེ་ག་འདྲ་ཉལ་དེ་ལྟ་འོ་རེད། དེ། ང་ཚོ་ཉལ་ས་དེ་འདྲ་ཡོད་རེད། Check this out, guys. ཡ། ད་འདི་ན་ཉལ་རེད་ལེ་དགོང་དག་ཚ་བོ་འགྲོ་ཨེ་སི་དང་མཉམ་དུ་དཀོན་མཆོག་གསུམ། དགོང་དག་འཁྱག་ཡས་ཅོག་ཞེ་ནང་པས། ཡོད་འདུག་ཅག་འཁྱག་སྐད་ཇོ་རུ་མོ། ཡ་ཨ་ནི། ཨོ་ཁེ། ད་འགྲོ་ཡ་རེད་ད་ལོ། སིང་ལ་རེད་ལེ་ཀ་འདི་ཧ་པན་གྱོན་ཡོད་མ་རེད་ད། དང་པོ་ཆར་པ་བབས་ར་པུ་ར་རློན་པ་རེད་ད། ཧ་པན་གྱོན་ཡོད། ཧ་པན་གྱོན་ཡོད་མ་རེད་ད། ཧ་པན་གཉིས་མ་ཞིག་ཁྱེར་མི་འདུག་རློན་པ་ཆགས་ད། ཨོ་ཁེ། ཡ་ཡ་ཡ། ཨ་ནི་སྟོན་འོ་ར། འདི་ནས་རོ། 100%ནས་20%ཧ་པན་གྱོན་ཡོད་མ་རེད། ཚང་མ་ཧ་པན་རློན་པ་རེད། གེ་རན་ཊི་རེད་ད། རེད་རེད་ལེ། ཆར་པ་ད་ད་ཆར་པ། वाओ, मज़ेदार यार, कसम से फुल मज़ेदार। དཀོན་མཆོག་གསུམ། ད་ཅན་དི་གར་ད་ལེ་ལེ་བོ་ད་ཆར་པ་ཉི་མ་ཉིན་ག་རྒྱག་གི་རེད་ད་ལོ། འདི་ཆར་པ་འདི་ངས་ཧ་གོ་རོ། འདི་ཆར་པ་འདི་ཆད་ངེས་དེ་མ་རེད། So guys, check out. Amazing ཡ། ང་ཡང་ཧབ་གྱོན་པ་དང་པོ་ཕུལ། བེད་ཀོ་ར་ཧབ་འདི་གྱོན་པ། ཕུལ་འདི་ཡང་ལྗིད་ཁོག་ལྗིད་ཁོག་ཆགས་ཀྱི་རེད་བསམ་སོང་། ཨ་འདི་ཁོ་རང་སྤྲད་རྒྱུ་རེད་ང་ལ་ཀུ་ཏེ་གི། ཀུ་ཏེ་ཁྱོད་རང་ག་ཅི་དེ་གྱོན་འགྲོ་དེ་ད་དེ་སོབ་སོབ་ཕྱིན། ཕུལ་ཅི་ཡོ་ཕུལ་ཅི་པ་ཅི་དེ་ཡ། ཉི་མ་ཤར་ན་རོ་ཨ་ཡོད་དེ་དོ། དེ་ཡིན་དུས་ཨ་ནི་ཕུལ་ཅི་གྱོན་མེད་བ། ད་ག་འདྲ། དེ་རིང་ད་གྱོན་རང་རེད་ཅིག་ཆོག་རྒྱག་གི་འདུག་ཡ། དཀོན་མཆོག་གསུམ། So ཡ་ཨ་ནི let's see. Hope for the best. Enjoy the vlog. मज़ेदार। ཡ་ཨ་ནི་གའི་སི། ད་འགྲོ་རེད་ལ་སིང་ལ། Oh my God. ཡ་ད་དེ་དུ་ཆེན་ད་ཅན་དི་གར་ལ་ང་འགྲོ། ཧའི་ཝེ་ཇུ་ཡིན་ལ་ཡིན་དེ། ཅན་དི་གར་གྱི་ཧའི་ཝེ། སྨྱོན་པ་རེད་ལ་ཨ་ཙི་དེ་ཀུན། དེ། ཡོར་ད་དེ། གུ་རུ་ཀུན་ཚོ་པུ་ར། ཤ་བ་རོ་རྐྱང་འདུག་པུ་ར་དཀོན་མཆོག་གསུམ། ཡོད་པིར་གི་དེ་གེ། གའིཌ་ཁོ་རང་། ང་ཚོ་པུ་རོ་ལ་གི་གཞོན་ནུ་ཚོགས་གཙོ་རེད། ས་གནས་གཞོན་ནུ་གི་དེ་རའི་ཌར་རེད། དེ་སན་དིབ་ཁོ་རང་། སན་དིབ་ཁོ་རང་རེད། ད་ག་རེད་ང་ཚོ་ད་ལྟ་འདི་ས་ཆ་འདི་པঞ্་ཀུ་ལ་ཡ་ཧོ་པঞ্་ཀུ་ལ་ལ་ད་འདུག་སླེབས་སོང་། ད་ད་ལྟ་ལན་ཆི་བཏང་རྒྱུ་རེད་ད། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་ཞིག་ལ་བ་12་ཟིན་པ་ལ་སྐར་མ་10་འདུག་དེ་ཕའི་ནལ་ལི་ཚང་མ་དེ་འདུག་ཕྱིན་ད་དེ་རློན་པ་རེད། སོག་སོག་ཕྱིན། ཨ་མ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 ། ཨིན་འདུག་གེ་ཆར་པ་རྒྱག་རོ། རྐུབ་ན་ཡ་དེ་ད་ལ་ཡ་ཇོ་བ་བེད་ཀུ་རང་། ཉབ་རི་ན་ཡ་དེ་ཚོ་ད། རྐང་པ་ད་ཨེ་འདྲ་གོ་ར་དཀོན་མཆོག་གསུམ། ཧའི་ཝེ་སྒང་ལ་དེ་སྨྱོན་པ་རེད་ལས་དེ་ལ་ང་ད། པུ་ར་མོ་ཇ་ད་གང་ཚ་རློན་པར་ད་ཁ་ཚང་ཆ་ཚང་A to Z། ཡ་ཨ་ནི། ཡོར་ད་དེ་རྟ་དེ་ཚོ། རྟ་དེ་ཚོ་ལ་ཡོར་ད་ཧ་ལས་དེ། अभी पेट्रोल भरेगा पूरा पेट्रोल। ཡ་ཡ་ཨ་ནི་དེ་ད་དེ་ཅི་རེད་ཅི་རོ། ཨ་ནི་ག་རེ་ཅིག་སྟོན་རོགས་རྣམ་པ་ཚོ། ད་ང་ཚོ་ལན་ཆི་པঞ্་ཀུ་ལ་ཡིན་ས། ཨོ་ཁེ། དེ་ཕའི་ནལ་ལི་ད་འདུག་ཕྱིན་ང་ཚོ་བྷི་རེག་ཚར་སོང་། ད་དེ་ཐོན་འགྲོ་གི་ཡོད། ད་ད་ལྟ་ལན་ཆི་པঞ্་ཀུ་ལ་ལ་ཡིན་ས། ཝའོ། ལའི་ཀ་ག་རེ་ཝའོ། བྷི་རེག་ཚར་སོང་ཡ། ཞོགས་ཀས་བྷི་རེག་ཕ་སི་ད་རེད་ད་ད་རེད་ད། པུ་ར་ཏའིཊ་ཅིག་ཆགས་ཚར་འདུག་བ། དཀོན་མཆོག་སེ་གལ་བཏང་འགྲོ་རོ། ཞོགས་ཀས་པུ་ར་ཏའིཊ་ཆགས་ཡ་འགྲོ། ཡོད་ཚའོ། ཕུལ་མ་ཛི་ད། ཨ་ནི་ཡ། ད་དེ། ཨ་མ། ཨེ་སྐྱིད་པོ་འདུག་ད་ཀྱེ་དངོས་གནས་འོ་ར། འཐབ་རྩོད་ད་འཐབ་རྩོད་དངོས་གནས་རེད་རོ། སྤྱི་བཏང་ནི་ད་འདི་ད་ཡན་ད་འཐབ་རྩོད་ཅིག་རེད་རོ། ད་ལྟ་ང་རང་ཚོ་གི་རྒྱ་གར་དུ་འོ་ལོ་སེ་འོ་ཐེན་གཞོན་ནུ་གི་ལས་འགུལ་ཅིག་ད་རེད། ཨེ་ནས་རྣམ་པ་ཚོ་ལ་ཡང་ངེད་ཀྱི་ནེག་སི་ཊའིམ་གཞོན་སྐྱེས་ནེག་སི་དེ་འདྲའི་ལས་འགུལ་ཡོད་ན་དངོས་གནས་འགྲོ་ཐུབ་ན་རོ། མི་མང་པོ་ཅིག་མཐོང་ཡ་ཅིག་ད་ཡིན་པ་བྱེད་རོ། ཨ་ནི་ཡུལ་མི་རྒྱ་གར་གྱི་སྐད་ཆ་དྲིས་འདུག་ག་རེ་བྱས་ནས་ཨ་འདྲ་ཁྱོད་ཚོ་འགྲོ་གི་རེད་ལབ། ཨ་ནི་ང་ཚོ་སྐད་ཆ་དྲིས་ནས་འགྲེལ་བཤད་རྒྱབ་བྱས་འབྱོར་རོ་ད། ད་བོད་ནང་ལ་དཀའ་ངལ་འདྲ་སྤྲད་འདུག་ཟེར་རོ། ད་དེ་གི་ང་ཚོ་དམིགས་ཡུལ་ཅིག་འཁྱེར་འགྲོ་གི་རེད། ཨ་ནི་ད་དེ་གཉིས་པ་ནི་ང་ཚོ་འཕྲོད་བསྟེན་བྱེད་རོ། གཟུགས་པོ་ལ་ཨེག་སར་སའིཛ་དཔེ་ཡག་པོ་བྱེད་རོ། ད་མ་འོངས་པ་ནེག་སི་ཡང་ལོ་གཞོན་པ་དེ་ཚོ་ཡང་སླེབས་ཡིན་ན་ཅིག་ཡོད་རོ། ཨོ་ག་རེ། ནེག་སི་ཡང་ཅིག་ངོས་ན་ཡག་པོ་འདུག་ད་ཅི་དང་དེ་མི་ད་ལྟ་ད་ཕལ་ཆེར་40་འདུག་ཡ་ལེ་སི་ཨ་ནི་རྣམ་པ་ཚོ་ཁ་ཐུག་ལན་ཆི་ཕ་གི་ཟ་རོ་ཨ་ནི་སྟོན་ར། ཡ་ཡང་དེ་རིང་དགོང་དག་གི་སི་ཊེ་ཕལ་ཆེར་ཅན་དི་གར་ཡིན་ས་རེད། ཨོ་ཁེ། ཡ་ད་ང་ཚོ་ཁ་ལག་ཚར་སོང་ལ་ཡིན་དེ་པঞ্་ཀུ་ལ་ལ་ལན་ཆི་ཚར་ད། ལན་ཆི་ཚར་བྱས་ཆུ་ཚོད་3་པ་ཟིན་པ་ལ་སྐར་མ། 3་པ་ཟིན་པ་སྐར་མ་9་འདུག་ཡོ། ད་དེ་ནི་མར་ཆི་རེད། ཆུ་ཚོད་ཕལ་ཆེར་ལཱ་སི་ཌེ་སི་ཊི་ནེ་ཤན་ཅན་དི་གར། རྣམ་པ་ཚོ་ད་དེ་ལ་ཁ་ལག་ད་ཧང་སང་ཁ་ལག་ད་དཔེ་ཡག་པོ་འདུག་གས་ཇོ་རིན་པོ་རའིཌ་བྱེད་རོ། གཟུགས་པོ་ད་ཐང་ཆད་ཞོགས་ཀས་རློན་པ་རློན་རྐྱང་ཆགས་སོང་བ། ད་པུ་ར་སྐམ་ཚར་ད། ཨེན་ཌི་ཕའི་ནལ་ལི་དེ་འདུག་ཕྱིན་ཚང་མ་འདུག་བསྡད་བསྡད་དོ་ཨ་འདི། གུར་དོ་ར་ཅིག་ལ་ད་ལྟ་ཁོང་ཚོ་གི་གོ་སྒྲིག་བྱེད་བཞིན་ཡོད། ཅ་ལག་འགྲོ་བརླག་བཞག་གུར་དོ་ར་ལ་ཁོང་ཚོ་གི་འདི་བྱེད་དོ། ཁང་པ་ཀི་ར་ཡ་ཨ་འདི་ཁ་ལག་བཟོས་ཏེ་ཐབ་ཚང་ཕ་ཡི་དོ། ཨ་ནི་ད་ང་ཚོ་འདུག་བྱས་དེ་ནི་ཅན་དི་གར་ཕར་ཐོན་འགྲོ་རེད་ཤག་ཨ་འདི་ད་ཚ་བོ་འགྲོ་ད་ག་རེ་ཡིན་ན་མེད་ན་ད་ལྟ་བར་དུ་ཨོ་ཁེ་རེད་ཤག་ད། སྐྱོན་དེ་བཅས་མེད་རྒྱུ་བྱས་རོ། གཟུགས་པོ་ཆ་མེད་རྒྱུ། ད་ཁོང་ཚོ་ཁ་ཤས་ཐང་ཆད་ད་ཉལ་དེ་ད་ག་འདྲ་ཅིག་རེ་སི་ཊི་རེད་ད་ད་གིན་ཁ་ལག་ཟ་ནི། ཁ་ལག་རྒྱག་རྩེ་སྐྱོབ་རོ། རྒྱག་རྩེ་སྐྱོབ་རྒྱག་རྩེ་བཏང་དེ་ན་ར་རེ་ལས་ནི། ཨོ། ད་གིན། ཨོ་ཁེ་རོ། ཨོ་ཁེ། ཐམ་ཅི་རེད། ཝའོ། སྐྱིད་པོ་འདུག་ཡ། དང་པོ་ཤེས་ད། སྐྱིད་པོ་འདུག་ད་དངོས་གནས་ཁོ་ར་འདི་ཡི་རུ་བ་ཅིག་སའི་ཀལ་བཏང་འགྲོ་དུས་མི་འདོད། གཞན་པ་ད་གང་ཞིག་རུ་བ་བསམ་བློ་ན་འདྲ་མི་འདྲ་དྲན་གྱི་མི་འདུག་ད་འོ་དེ་ཡག་པོ་ད། ཊེན་ཤན་ཕི་རི། ཡ་ཨ་ནི་རྣམ་པ་ཚོ་ཁ་ཐུག་ཅན་དི་གར་སླེབས་པ་སྟོན་རོ། ཨོ་ཁེ། ཡ་ཨ་ནི་ཚེ་རིང་ད། ད་ཡོར་ད་ལེ་ཨ་པོ་སོར་དི། ཨ་པོ་སོར་དི་ཡོར་རེད་ལེ། རྒྱག་རྩེ་ཅོབ་རྒྱག་རྩེ་ཉ། ད་འགྲོ་ཡར་ད་ཡང་ཅན་དི་གར། ད་རའི་ཌར་དཀོན་མཆོག་གསུམ་ཡོར་ད་དེ་ཕོ་གསར་ཡིན་མདོག་ཁ་ཞུ་དེ་འདྲ་ཡོད་རེད་ལེ། གཅིག་ལ་གཅིག་རྫི་ག་དེ་འདྲ་ཡོད། དེ་ཡོར་ད་ལེ་འདི། ཡོར་ད་ལེ་འདི་དཀོན་མཆོག་གསུམ་གཅིག་ལ་གཅིག་རྫི་ག་དེ་འདྲ་ཇོ་བོ་མ། ད་ཅན་དི་གར་གྱི་གཞོན་ནུ་དེ་སླེབས་དོ་ད་ནི་ཨིན་ཊར་བིའུ་འགྲོ་ལེ། ཡ་ཡ་ཡ། ད་ཤ་ར་རེད། དེ་གའི་སི་ད་ཅན་དི་གར་སླེབས་སོ། ད་སེག་ཊར་ག་བ་ཡིན་ན་གང་ཞིག་ད་ཅན་དི་གར་གྱི་ད་ད། ད་དགོང་དག་ཉལ་ད་རིང་དགོང་དག་ཉལ་དེ་ཅན་དི་གར་ཉལ་རེད། ཨ་ནི་ད་ཕ་གི་ལ་དེ་རིང་དགོང་དག་ཁ་ལག་བྱས་ཉལ་དེ་རི་ལེག་སི་དེ་རིང་དགོང་དག་ཅན་དི་གར་ལ་འགྲོ་བྱེད་ཉལ་འགྲོ། ད་འོང་དུས་དེ་ད་ལྟ་ང་ཚོ་ད་ལྟ་ད་སེག་ཊར་ག་ཚོད་ཡང་ང་ཧ་གོ་མེད་ད་ཡང་། ད་དེ་ཕ་གི་ལྟ་ད་རོ། སེག་ཊར་27 29 19 མང་པོ་འདུག་འདུག་དོ། ཡ་ཨ་ནི་རྣམ་པ་ཚོ་ let's see. ཡ་ད་གའི་སི་ད་ཕའི་ནལ་ལི་ང་ཚོ་ཅན་དི་གར་འབྱོར་ད་ད་དོ། དགོང་དག་གི་ཆུ་ཚོད་ག་ཚོད་རེད་ཤག་5དང་སྐར་མ་12། དེ་རིང་མགྱོགས་པོ་འབྱོར་སོང་ཅན་དི་གར་ཨ། ཅན་དི་གར་མགྱོགས་པོ་འབྱོར་སོང་ཨ། ས་མུ་ས་ལྟ་བསྡད་ཤག་ལེན་བྱས་དར་གས་ཡོར་ད་སོབ་སོབ་བྱས་ནི་ཡ་ཨ། པུ་ཏིང་རོ་པུ་ཏིང་། པུ་ཏིང་པུ་ཏིང་། ཨ་ནི་དེ་ད་འདུག་བྱས་ནི། ད་ང་ཚོ་ཉལ་ས་ག་ཡོད་མེད་ང་ཚོ་ཧ་གོ་མ་ད་གོ་ར་ཉལ་ས་ག་ཡོད་ལ་ཆ་གང་ཀུ་ཆུ་གསུམ། ན་ནིང་ལོ་ང་ཚོ་བ་གོ་ད་ཉི་མ་དེ་ཐེངས་མ་གཅིག་སླེབས་འདུག་ག་ལ། ཚོགས་ཚར་ནས་ང་ཚོ་ཆ་གང་ཉལ། ཆར་རྒྱག་ན། ཚོགས་ཕེབས་ཡོད་ལ་ད། ཨ་མ་ཆད་གང་ཉག་ཟེར་ད་ཆད་གང་ད་ཡིན་གྱི་མ་རེད་ཡ། མ་ཆར་ཁོ་རང་ཏེལ་དཀར་ས་རེད་ཧ་གོ་དེ་ལ། ཀུན་ཆུ་གསུམ་ད་ད་དེ་འདྲ་སོ་རྒྱག་ད། བ་བ་རེད། རྐང་འཁོར་རང་ཡོང་སར་འདུག་བས། རྐང་འཁོར་རང་བཏང་འགྲོ་སར་འཇོ། ཌའི་རེག་པ་གི་འདྲེན་གུ་ཁྱེར་འགྲོ་ཡ་འཇོ། མ་འཇུ་ཏི་ལ་འདྲེན་གུ་ཁྱེར་འགྲོ་ཡ་དེ་ཀུན་ཆུ་གསུམ། ཨ་འདྲ་ཚང་མ་བཙོག་རེད་ད། ད་འདི་ག་ཁོ་ར་ཅོག་གི་སྟེ། གཞོན་ནུ་གི་ཚོགས་གཙོ། གཞོན་ནུ་གི་ཚོགས་གཙོ། ཅན་དི་གར་གཞོན་ནུ་གི་ཚོགས་གཙོ་ཕ་གི་རེད་ཤག་མ་ཀ་དམ་རེད། ཨ་འདྲ། པུ་ར་ས་མུ་ས་དང་ཇ་ལྟར་རེད་ཤག་གང་ཟག་འདི་མེ་ཏོག་འདི་ང་ཚོ་ཚང་མར་སྤྲད་རྒྱུ་རེད་ཟེར་ཚང་མར། ཨོ་འདི་མེ་ཏོག་འདི་ང་ཚོ་གུ་རུབ་ལ། གུ་རུབ་མ་ཏུ་བའི་ཚོགས་གཙོ་གཅིག་པོ་དེ་ལ་རྒྱག་འགྲོ་ཟེར། ཚོགས་གཙོ་ལ་མི་མེ་ཏོག་ང་ཚོ་ད་མེ་ཏོག་40འདུག་ཁོའི་ཁ་བརྡ་དེ་ནི་ཚོགས་གཙོ་གཅིག་པོ་དེ་ལ་ཡོད། ང་ཚོ་འདིར་སྦག་ར་རེད། མེ་ཏོག་འདི་མི་མང་པོ་སེམས་པ་སྐྱིད་སོང་། འདི་འདྲ་འདྲ་པོ་རུ་ཅོབ་ཏུ་བྱས་གང་ཟག་སོ་སོ་ཕྱིན་ཏེ། འདི་ཡོར་དང་ལེན་འདི། དགོང་དག་ཡོད་ལ་ས་ཌའི་རེག་མོག་མོག་བཟོ་བ་ཤོད་ལ་ས་པུ་ར། ཡིན་མཚམས་མཚམས་འདུག་ཁོང་ཚོ་ཚང་མ་ཐང་ཆད་རོ་ཨེ་ནར་ཇི་ཌྲིང་སྤྲད་སོང་པུ་ར་ལ་ས་མོ་ས་དེ་དོ། མེ་ང་མེ་ཁོ་ཆེ། འདི་ཕྱི་ལོགས་ལོ་ཀེ་ཤན་དཔེ་སྐྱིད་མདོག་གོ་འདུག་འདི་ནི་ཕར་དོ། འདུག་བྱས། འདི་ཤིང་སྡོང་བྱས། ཨ་ནི་འདི་སྤྱི་བཏང་འདི་སློབ་སྦྱོང་འདི་ཧོ་སི་ཊེལ་འགྲོ་གི་ཡིན་ས་རེད། འདི་ག་རེད་ཡུཐ་ཧོ་སི་ཊེལ་རེད། མ་རེད། སངས་རྒྱས་སྨན་བླ། སངས་རྒྱས་སྨན་བླ། ཨ་ལེ་སངས་རྒྱས་སྨན་བླ་རེད་ཡོ། རྡོ་རྗེ་གདན་ནས་ཡར་སྤོས་རྒྱུ་ཡིན་ས་རེད་ད་དེ་དེ། སངས་རྒྱས་སྨན་བླ་རེད། ད་སངས་རྒྱས་སྨན་བླ་ལ་ང་ཚོ་དེ་རིང་སི་ཊེ་བྱེད་ཤི་ད་དོ་དོ། ད་ཡིན་ནའི་བསྡད་ས་ག་བ་ཡིན་མིན་ངས་རྗེས་ནས་སྟོན་རོགས། ཡིན་ནའི་འདི་ལོ་ཀེ་ཤན་དངོས་གནས་ཁོ་རང་རྙིང་པ་རེད་ཤི་གི་ད་དེ་ཤིང་ནགས་རེད་པུ་ར་ཤི་ནི་ཨ། ད་འདི་འདི་ནི་མ་རུམ་མང་པོ་འདུག་ད་དུ་ཆི་དོ། འདི་ནི་མ་པུ་ར་རེད་ཤག་འདི་ནི་མ་པུ་ར་ལས་ཤག་ཡིན་ན་ག་ཡིན་ད་ག་ཡིན་ཤག་མེད་དོ་དོ། པུ་ར་ཡིན་འདྲ་འདུག་རེད་ཤག་སངས་རྒྱས་སྨན་བླ་རེད་འདུག་ད་འདི་ས་ཆ་འདི་སངས་རྒྱས་སྨན་བླ་རེད་འདུག་ད། ངའི་ཡུཐ་ཧོ་སི་ཊེལ་རེད་བསམ་སོང་། ཡ་ཨ་ནི་གའི་སི་ད་ཕའི་ནལ་ལི་ད་དགོང་དག་འགྲོ་སྟེར་ཅིག་ཕུལ་རི་ལེག་སི་བྱས་ད་དཀོན་མཆོག་གསུམ་ད་ཕེད་ཕུལ་རེ་སི་ད། སང་ཉིན་ང་ཚོ་ཅན་དི་གར་ཉི་མ་གཉིས་ཀ་བསྐོར་ཡ་ལ་སོང་། སང་ཉིན་ཉི་མ་གཉིས་ཀ་ཕལ་ཆེར་ཅན་དི་གར་ལ་སྐོར་ར་འགྲོ་རྒྱུ་ཡིན་ས་ད། ཨ་ནི་ཅན་དི་གར་ཅན་གོ་དེ་ལམ་པས། ཨ་རོ་ལ། ཅན་དི་གར་ཅན་ལ། གོ་དེ་ལ། ཨམ་བ་ལ། ཨམ་བ་ལ་རེད། ཨམ་བ་ལ་ད་ནེག་སི་ཊི་ཤན་འདུག་ཨ་ད་མ་རེད། རེད་རེད། ད་ག་ཡིན་མ་ད་འདི་ངའི་རྣམ་པ་ཚོ་རྗེས་ལ་འོ་ལོ་ཅན་དི་གར་ག་བར་ཅན་དི་གར་ནེག་སི་ག་བ་ཡིན་མེད། ད་དེ་སང་ཉིན་ཧ་གོ་འགྲོ་རེད། ད་དེ་རིང་ད་ལྟ་ཆུ་ཚོད་5་པ་རེད་དོ། མགྱོགས་པོ་ཞུ་ལེ་དཀོན་མཆོག་གསུམ། མགྱོགས་པོ་མེ་ཐོ་ཆི་བའི་དཀོན་མཆོག་གསུམ་དེ་ཡོད་ད་ཕུལ་སར་བིས་ཡོད་མོ། ང་ད་སྐར་མ་15་ལས་ཀྱི་ཡོད་ངའོ། ད་གཟུགས་པོ་གཅིག་བཀྲུས་རོ། དོག་ལོ་དེ་ཚོ་ནི་རློན་པ་རློན་རྐྱང་ཡིན། ད་གང་ཞིག་ཧ་པན་རློན་པ་ཆགས་སོ་རོ། དཀོན་མཆོག་གསུམ་རྐུབ་འདི་ལྟར་རོ། ཨ་མ་མ་མ་སྨྱོན་པ་རེད་ཤག་ཇོ་བོ་རོང་པོ་ཨ། དེ་ལེ་གིན་སི་དེ་གྱོན་གྱོན་ཡིན་ད་དོ། ད་ཡིན་ནའི་པུ་རི་ཏ་ར་ཕུལ་ཊའིཊ་ཆགས་ཡོད་དོ། ད་ཁ་ཅིག་ན་ན་ད་ངས་ཉོ་ཁ་ལག་ཟ་ཟ་བ་ད་ཌའི་རེཀ་ང་ཚོ་ཏིས་ཕྱིན་ང་ཚོ་ཐོན་རོ་ཡ། ཁབ་ཏུ་བོ་རང་ཨ། རྐུབ་ད་ཕུལ་ཊའིཊ་ཆགས་དཀོན་མཆོག་གསུམ་ཧ་གིས་གྱོན་གྱོན་དེ། ཨོ་དེ་ནི་ཆར་པ་གི་ལས་རོ་ཨ་ནི་ཧ་པན་རློན་པ་ཆགས་ཨ་ནི་ད་དེ་རིང་པོ་ཊར་ཆུ་ཡར་རྒྱབ་ཇོ་བོ་རོང་པོ། ཨོ་མེ་སར་སུ་ཏེལ་ཆུ་ལ་ཡ་ཡར་ཙམ་མི་ཏེ་བ་ད་དཀོན་མཆོག་གསུམ། ཡར་ད་ལན་དེ། ཨོ་ང་ཡོད་རེད་ལན། ཨོ་ཁེ་ཨ་ནི་རྣམ་པ་ཚོ་ཏུང་ཏུང་ཆུ་ལོ། ཨོ་ཁེ་ཨ་ནི་ཚེ་རིང་བའི་བའི། ཨོ་ཨ་ནི་ཁབ་ཏུ་རུམ་ལེ་རུམ་ལ་ལེ་བ་རེད། ཨ་ཅེ་བ་ར། འོ་ན་ག་ལ་དེ་ཡང་ཅོ་བས་རེད་ལེ་ཡང་དེ་རྣམ་པ་ཚོ། དོ་ཡང་དེ་ཚོ་རིང་ས་དེ་དེ་གུ་རོ། ཡོད་ད་ལན་དེ། ད་ག་ལ་ཟ་ཡང་པ། ད་ག་རེ་ཟོས་ནས་ཤ་ཡོད་ལ་ད་ད་རིང་། ཨོ་ཧའི་ད་ཐང་ཆེ་ཐང་ཆེ་དེ་དུས་ཙམ་པ་རོ། ལྟར་རོ་ཚའོ་འགྲོ་རེད་ལེ། ཨ་སོ་རི་ཨེ་ཁྱོད་ལེ། དེ་ཅི་ཀན་རེད་ལེ། ཅི་ཀན་ཅི་ཀན་ཅི་ཀན་ཀ་རི། མ་ཊན་ཀ་རི། ཨོ་རོང་པོ། ད་རིང་ཅན་དི་གར་ལ་ཡང་ཕུལ་ཨའི་ཊམ་བན་དོ་བ་སི་ཟེར་འདུག་ཡོར་ད་ལེ་ཡོར་ད་ཅེ། ཕུལ་ཨབ་ཌེཊ། དཱལ་རཱཇ་མ། དགོང་དག་ཌི་ནར་རེད་ད་ཡ། དགོང་དག་ཌི་ནར་ཆུ་ཚོད་ག་ཚོད་བཏང་ཞིག་ད་དེ་རིང་དོ། སྒོ་ཟིན་པ་སྐར་མ་15། 8་དང་སྐར་མ་44་ཏག་ཏག་ལ་ཁ་ལག་བཏང་ཞིག་ད། དེ་ཀ་ལེ་ར་ལ་རེད་ཤག་ཨོ་ཨེ་མ་དར་ཙེ། དེ་ཨེ་མ་དར་ཙེ་རེད་ཤག་ཨེ་མ་དར་ཙེ་རེད་ག་རེ། ཨེ་མ་དར་ཙེ་མར་ཤ་ཡ། དེ་བིན་ཌི་དང་དེ་རེད་ཤག་པ་ནིར། བིན་ཌི་པ་ནིར། བིན་ཌི་པ་ནིར་རེད་ཤག་ལེ། ཞོ་ཁྱི་མི་འདུག་ཀེ་ཇོ་བོ་རོང་པོ་ཕང་། ཞོ་འདུག་ད། ཨ་ལེ། ཞོ་ལེ་ཁྲམ་པ་བྱས་དོ། ཡ་ད་གའི་སི་ད་ང་འདུག་ཕྱིན་ད་ད་དོ། ཅན་དི་གར་དགོང་དག་ཁ་ལག་ཚར་སོང་རོ། ཁ་ལག་ད་ཡོད་སྨྱོན་པ། མ་བྱན་ཚང་མ་ལ་ཁྱོད་རང་ཚོ་ངའི་ངོ་ནས་ད། ཇུ་ལེ་ད་དངོས་གནས་ཁོ་རང་ཁ་ལག་དཔེ་ཞིམ་པོ་བྱུང་། ཉི་མ་ཉིན་གང་གི་སེ་ཀལ་བཏང་རྒྱུ་གི་ཐང་ཆད་རྒྱུ་བརྗོད་རོ། འོ་དེ་ཁ་ལག་ཟ་རོ། ཐང་དེ་གསོས་འཇོ་དངོས་གནས་ཁོ་རང་ཁ་ལག་ཡོད་ཞིམ་པོ་འཇོ་རོ། འདི་ད་མཉམ་དུ་རོ། ད་ན་འོ་ཞོ་ད་ཡིན་པར་ཞོ་ད་ཡིན་པར་ད་ཉིན་གུང་སྤྲད་སོང་ང་ཚོ་ཞོ། གཟུགས་པོ་པུ་ར་ཐང་གསོས་སོང་ཡ། ཨ་མ་ཁ་ལག་དང་དངོས་གནས་འོ་རང་ང་རང་ཚོ་ད་ལྟ་གཞོན་ནུ་བུད་མེད་ཀྱི་འགོ་ཁྲིད་དེ་སྨྱོན་པ་རོ་བྱེད་ཞིག་ཁོང་ཚོ་ནེག་སི་ཊའིམ་ད་རོ་ད་རུང་ད་ན་ང་ཚོ་མི་40་ཡོད་ན་རོ་མི་80་ཆགས་ཡ་རེད་ངས་ཧ་གོ་རོ། ད་ཡེ་འདི་ལ་འདི་ད་མཉམ་དུ་རོ་ད་ན་ངའི་མཉམ་དུ་སེ་ཀལ་བཏང་ཡ་རོགས་པ་ཁོ་རང་པི་ན་ཡང་ཡུ་ཊུབ་པར་ཅིག་རེད་ཤག་རོ། འདི་ཡང་རྣམ་པ་ཚོ་ཡང་ཁྱོད་རང་ཚོ་ངེད་ཀྱི་ཕེ་མི་ལི་མེམ་བར་ཅིག་ཡོད་རོ་ཡང་རྒྱབ་སྐྱོར་བྱེད་ཡ་ཡིན་ན་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཁོ་རང་པི་ན་དངོས་གནས་དཀའ་ལས་ཡོད་རྒྱག་གི་འདུག་རོ། ལ་དུ་ཁྱོད་ཡུ་ཊུབ་མིང་ག་རེ། ཌེ་བུ་ཀུན་ཤང་། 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 ངེད་ཀྱི་ཌི་སི་ཀི་རིབ་ཤན་ལ་བཞག་འོ་རོ། ཡིན་ནའི་ངའི་མིང་འདི་རྣམ་པ་ཚོ་ཁྱོད་རང་ཚོ་ལབ་འོ་རོ། ཌེ་བུ་བསྟན་ཆོས་དབྱངས་རེད་ཤག་ད་འདི་བསྟན་ཆོས་དབྱངས་ལབ་དེ་ཁོ་གརལ་ཕྲེན་ཌི་ཡིན་ས་རེད། ཡང་ཁོ་ཅང་ཙེ་དགའ་བོ་ཡོད་ས་རེད། ད་ཡང་རྣམ་པ་ཚོ་རོ་དྲང་པོ་ཤོད། དགའ་བོ་ད་ཡོད་ས་རེད་ཡང་། ཡོད་མ་རེད། བསྟན་ཆོས་དབྱངས་ལབ་ན་ཆོས་དབྱངས་ཁྱོད་མིང་རེད། ཨ་ལེ་སོ་རི། I'm sorry. ཌེ་བུ། DEBUK། བསྟན་ཆོས་དབྱངས་རེད། རྣམ་པ་ཚོ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་རོགས། དངོས་གནས་ཁོ་རང་ཁོ་རང་ང་རང་ཚོ་གི་མི་ལ་ང་རང་ཚོ་རྒྱབ་སྐྱོར་མ་བྱེད་ན་སུས་བྱེད་ཀྱི་རེད་མ་རེད། རྒྱབ་སྐྱོར་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ནས་དེ་ང་ཚོ་ཡར་སླེབས་འགྲོ་རོགས། དེ་ད་ག་རང་ཡང་རྣམ་པ་ཚོ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བཞག་རོགས། ད་ག་རང་རྣམ་པ་ཚོ་རྒྱབ་སྐྱོར་བྱེད། ཁོ་རང་ཡང་ཕུལ་ཊེ་ལེན་ཊི་རེད་འདུག་ད་ཡང་དངོས་གནས་ཁོ་རང་རྣམ་པ་ཚོ་རྒྱུ་ད་རོགས་འདི་ནང་ལ་གཅིག་འཛུལ་ནས་ལྟ་ད་རོགས། དགོང་དག་རོགས་ཇ་ཅིག་བཏུང་ཊི་ཝི་ལྟ་བསྡད་དུས་རོགས་སོབ་སོབ་ཅིག་ལྟ་ཡ་དུས་ཡང་ཁོ་རང་ག་རེ་ཟེར་གི་ཡོད་ནི་ཞེས་ད་ཕུལ་པེ་ཀེ་ཇི་རེད་ད། ག་རེ་ཡིན་ན་མིན་ན། ཨའོ་ཀུན་དགའ་ཕེ་མི་ལི་མེམ་བར་ཚང་མ་དེ་འགྲོ་ཡ་ད་ལས་ཤོག་ཨོ་ཀེ། ཨ་ནི་ད་ར་ཡིན་ད། ཡ་ཡ་ཚེ་རེད་ཨ་ནི།